དེ་ལ་ཕར་ལ་བསྟན་ཡིན་པ། ཡ་ཡ་ད་འགྲིག་ཤག་ལགས་སོ། ད་ང་ཚོ་ཀུན་རྫོབ་ཞུས་མ་རེད། ལགས་སེ། ད་ང་ཚོ་དེ་རིང་ཆུ་ཚོད་ཕྱེད་ཀ་དེའི་ནང་ལོགས་ལ། དེ་རིང་ང་ཚོ་འཛིན་གྲྭ་ནང་ལ་སྦྱར་ཡག་གི་ཁྲིད་ཆས་ཁ་ཤས་བྱོས། ཁྲིད་ཆས་ཟེར་ན་ཁོ་ར། Teaching aids། ཨོ་ཡ། ཁྲིད་ཆས་ཁ་ཤས་བྱོས། དེ་ཚོ་སྐོར་ལ་ངས་ངོ་སྤྲོད་བྱས་ན་བསམས། དང་པོ་དང་པོ་དེ་ལ་ཁྱེད་རང་ཚོ་ཕ་གིའི་རྒྱབ་ལོགས་ལ་སྦྱར་བཞག་ཡོད་ཞུ་བ། དེ་འདྲ་པོ་དེ་ག་འདྲ་རེད་ཟེར་ལབ་ན་འདི་འདྲ་པོ་དེ་འདི་རེད། འདི་ཁྱེད་རང་ཚོ་རོགས་པ་བྱེད་ཀྱི་ཡ། ཁྱོད་རིང་ས་རོ། ཡ་ཁྱོད་རང་གཅིག་མ་གཏོགས་དགོས་མ་རེད། ཡ་ཁྱོད་རང་འདི་བྱོས་ཨ། ད་ང་ཚོ་འདི་ཁྱེད་རང་ཚོ་ཀློག་དང་ག་འདྲས་ཀློག་ས་རེད། ཨོ་ཡ། ད་ཁྱེད་རང་ཚོ་རེད་བ། འདི་ག་རེ་ཐབས་ལམ་འདི་ག་རེ་ལབ་ན། ད་འོ་པ་འགྲེང་བུ་པེ་ལབ་ཡག་ཚིག་ཅིག་སླེབས་ར། ད་ཁྱེད་རང་ཚིག་ག་རེ་རག་ན། དེ་དང་མཉམ་དུ་ལ་ཚིག་གྲོགས་ག་འདྲས་ག་འདྲས་སྦྱར་དགོས་འདུག་ལྟ་ཡ་རེད། དེ་ཡིན་ཙང་འདི་ལ་ཡ་དང་པོ་དང་པོ་དེ་ལ་ཁྱེད་རང་ཚོ་ག་འདྲས་མཐོང་འདི་མཐོང་སོང་། ཡ། དཔེ་དེབ། དཔེ་དེབ། དཔེ་དང་འགྲུལ་གཉིས་སྦྱར་ནས་དཔེ་འགྲུལ། དཔེ་འགྲུལ་ཟེར་དུས་པེ་ཊརན་ཟེར་དགོས། པེ་ཊརན་ཟེར་དགོས། དཔེ་འགྲུལ། དཔེ་སྒྲོམ། དཔེ་སྒྲོམ་ཟེར་ན་གོ་ཡོད། དེབ་བླུགས་ས། དེབ་དེ་འདྲའི་བཞག་ས་དེ་ལ་ཤེལ་ཕ་ལ་དཔེ་སྒྲོམ་ཟེར། ཨ་ནི་དཔེ་མཛོད། དཔེ་མཛོད། དཔེ་ཆ། དཔེ་དེབ་གཉིས་ལས། དཔེ་ཁུག་བེག་ཡ། ཨ་ནི་དཔེ་སྟོན། དཔེ་སྟོན་ཡ། ཨེག་ཛམ་པལ་སྟོན་ཡ། དཔེ་རིས་ལབ་ན་རི་མོ། དཔེ་ཡག་པོ། དཔེ་བཟང་ལབ་ན། དཔེ་བཟང་པོ་སྟོན་ཡ། དཔེ་བཟང་། དཔེ་ཁྲིད། སློབ་ཁྲིད་འགྲོ་ཡ་ལ་དཔེ་ཁྲིད། དཔེ་གསར། དཔེ་གསར་བ་ལབ་ན་ག་ལ་བ་རེད་ལབ་ན་དེང་སང་ཚིག་བེད་སྤྱོད་བྱས་པ་ཡིན་ན་ང་ཚོ་ཕེ་ཤན་ཡོད་པ། ཕེ་ཤན། ཕེ་ཤན་ལ་དཔེ་གསར་ཟེར། འོ་དེ་དུག་ལོག་འདི་འདྲ་གོན་དགོས་རེད་ད། དེ་དེང་སང་དཔེ་གསར་ད་ཟེར་ད། དཔེ་གསར། དཔེ་ཀློག་རི་ཌིང་། འོ་དེ་ཡིན་གོ་ད། འདི་ཁྱེད་རང་ཚོ་ལ་དོ་སྣང་བྱུང་ཡོད་པ་ཡིན་ན། ད་འོ་པ་འགྲེང་བུ་པེ་དང་མཉམ་དུ་ལ་ཚིག་གཞན་པ་གཞན་པ་དེ་ལ་རྐྱང་རྐྱང་སྦྱར་མ་སོང་། ཁོའི་རྗེས་ལ་རྐྱང་རྐྱང་སྦྱར་སོང་། དཔེ་དེབ། དཔེ་འགྲུལ། དཔེ་སྒྲོམ། དཔེ་མཛོད། དཔེ་ཆ། དཔེ་དེབ། དཔེ་ཁུག་དཔེ་སྟོན། དཔེ་རིས། དཔེ་བཟང་། དཔེ་ཁྲིད། དཔེ་གསར། དཔེ་ཀློག་འོ་དེ་འདྲའི་རྐྱང་རྐྱང་སྦྱར་སོང་། འོ་དེ་འདྲའི་སྦྱང་སྟངས་དེ་བྱ་དགོས་གཅིག་བྱས། ད་ཐ་ན་གཉིས་པ་དེ་སྟོན་མ་རེད། འོ་ཡ་འདི་ཉར་ཤོག་ཨ་ཡ། ད་འདི་ད་འོ་པ་འགྲེང་བུ་པེ་ཡིན་པ་གཅིག་པ་རེད་འདུག་ཨ། ཡིན་ན་ཡང་ཁྱད་པར་ག་རེ་ཞིག་ག་འདྲས་ཀློག་གི་ཡིན་པ། མར་ཀློག་ཡ་ད་འདི། མར་ཀློག་འདུག་ཨ། ཨ་ནི་ཁ་དཔེ། གཏམ་དཔེ། མ་དཔེ། ཕྱག་དཔེ། མིག་དཔེ། ཀ་དཔེ། བྲིས་དཔེ། མཐུན་དཔེ། ཆོས་དཔེ། འདྲ་དཔེ། ཟེར་ནོ། ད་འདིའི་དོན་དག་ཆ་ཚང་ཤེས་ཀྱི་ཡོད་རེད་པས། ཁ་ཤས་ཁ་ཤས་ཤེས་ཀྱི་ཡོད་ཀྱི་མ་རེད། དཔེར་ན་གཏམ་དཔེ་དང་ཁ་དཔེ་གཉིས་གཅིག་པ་བྱས། Saying, proverbs། འོ་ཡ། གཏམ་དཔེ་དང་ཁ་དཔེ་གཉིས་གཅིག་པ་བྱས། མ་དཔེ་ལབ་ན་ཧ་གོ་ཡ། མ་དཔེ་ཡ། མ་སི་ཊར་ཀོ་པི། ཀོ་པི་མར་བྱས་ཡིན་ན་དཔེ་ལྟ་ས་བྱོས་ཨ། ཁྱེད་རང་ཚོ་རང་སྦྱོང་འདི་འདྲའི་བྲིས་དུས་ཙམ་པ་ལ་སོ་སོས་བྲིས་མེད་པ་ཡིན་ན་ཨ་ནི་གཞན་པ་ཞིག་ས་ལ་ལྟ་ནས་བྲིས་ཡོད་རེད་བ། འོ་དེ་ལྟ་རྒྱུ་དེ་ནོར་སོང་ན། མ་དཔེ་དེ་ནོར་སོང་ན་དཔེ་བསགས་འདུག་རེད་བ། འོ་ཡ། དེ་ལ་མ་དཔེ་ལྟ་ས་དེ་ལ་མ་དཔེ་ཟེར། ཕྱག་དཔེ། དཔེ་ཆ་དེ་ལ་ར་ཡི་ཤེས་ས་ན་རེད་བ། མིག་དཔེ། མིག་དཔེ་ལྟ། མིག་དཔེ་ལྟ་ཡ། མིག་དཔེ་ལྟ་ས། ཀ་དཔེ་ལབ་ན། ཆུང་ཆུང་སྒང་ལ་ཀ་ཁ་ག་ང་ཀློག་དུས་ཙམ་པ་ལ་ཀློག་ཡ་ལྟ་ས་བྱོས་བ། འོ་དེ་ལ་ཀ་དཔེ། བྲིས་དཔེ་ལབ་ན་ཡིག་གཟུགས་བྲིས་རྒྱག་ཡོད་བ། ཡིག་གཟུགས་བྲིས་ནས་དེ་དཔེ་ལྟ་ཡ་ཡིན་ཙང་བྲིས་དཔེ། ཨ་ནི་དེའི་གཞུག་གུ་དེ་ལ་མཐུན་དཔེ། མཐུན་དཔེ་ཟེར་ན་ཨེག་ཛམ་པལ། ཨེག་ཛམ་པལ་ལ་མཐུན་དཔེ། དེ་ནས་ཆོས་དཔེ་ཟེར་དུས་ཙམ་པ་ལ་སྙན་ངག་གི་ནང་ལོགས་ལ་ཡོད་པ། ཆོས་དཔེ་དངོས་དཔེ་ལབ་ཡ་དེ་འདྲ་ཡོད་པ། ཨིན་ཇིའི་སྐད་ཀྱི་ནང་ལོགས་ལ་དཔེ་རྒྱན་ལ་སི་མི་ལི་ཡོད་པ། She is beautiful. She is as beautiful as her. Rani Mukherjee. So, Rani Children. ཅིག་ཡོད་རེད། རེད་ཨ་ལེ། ངས་མ་ཎི་ཆོས་སྒྲོན་ལ་འདི་ཧི་རོ་ཡིན་འདྲ་བོ་ཞིག་རེད་བསམ་སོང་། རེད། ད་ཆོས་དཔེ་ལབ་ནི་ཡོད། ཁོ་དེ་ནང་བཞིན་སྙིང་རྗེ་མོ་འདུག་དེ་ནང་བཞིན་ཡག་པོ་འདུག་ལབ་ཡ་བརྗོད་ར། འོ་དེ་ལ་ཆོས་དཔེ་ལབ་ཡོད་ར། དེ་འདྲ་ཡིན་ཙང་ཨ་ནི་འདྲ་དཔེ། དེ་ཡིན་ཙང་འདི་ད་འོ་པ་འགྲེང་བུ་པེ་མཉམ་དུ་ལ་ག་རེ་ག་རེ་བེད་སྤྱོད་བྱས་སོང་། ཁ་དཔེ། གཏམ་དཔེ། མ་དཔེ། ཕྱག་དཔེ། མིག་ ད་དེ་དཔེ་མཚོན་རེད་ད། ཨོ་ཡ་ད་ཞུ་དུ་ཐུགས་རྗེ་ཆེ། མ་ཎི་ཆོས་སྒྲོན། ཨོ་ཡ། དེ་དང་པོ་དང་པོ་དེ་ལ་མིང་ཚིག་སྦྱང་སྟངས་དེ་རེད། ཧ་གོ་སོང་། དང་པོ་མིང་ཚིག་སྦྱང་སྟངས་དེ་འགྲོ་ཚར་ཡིན་ད། མིང་ཚིག་ག་འདྲས་སྦྱང་དགོས་རེད། How to enrich your ཨ་ནི་vocabulary or noun ར། གསོག་སྒྲུབ། ཨོ། ག་རེ་ཟེར་ན། མིང་ཚིག་གསོག་སྒྲུབ་ཟེར། དེ་མིང་ཚིག་གསོག་སྒྲུབ། དེ་ཤེས་སོང་། མིང་ཚིག་གསོག་སྒྲུབ། ད་དེ་ཕལ་ཆེར་ཡང་བསྐྱར་ཡང་བསྐྱར་ལབ་མ་ར། དཔེར་ན་ང་ཚོ་འདི་ནང་ལ་ག་བྲིས་ཤག་དེ་བ་ཁྱེད་རང་ཚོ་སྦྱར་བྱང་འདི་སྒང་ལ། ཨོ་ད་འདི་ལ། ཀློག་ལབ་ཡ་འདི་གི་མཉམ་དུ་ལ་འདི་ག་འདྲས་ཀློག་རེད། བཀའ་ཀློག་དགེ་ཀློག་སྟེང་ཀློག་ཉིན་ཀློག་མཐོ་ཀློག་འབྲིང་ཀློག་དམའ་ཀློག་བོད་ཀློག་ཟེར་ར། བཀའ་སློབ་གནང་ཡ། དགེ་རྒན་དང་སློབ་ཕྲུག་ལ། དགེ་སློབ། གཏན་འཇགས་སློབ་གྲྭ་ལ། གཏན་སློབ། ཉིན་མོའི་སློབ་གྲྭ་ལ། ཉིན་སློབ། མཐོ་རིམ་སློབ་གྲྭ་ལ། མཐོ་སློབ། འབྲིང་རིམ་སློབ་གྲྭ་ལ། འབྲིང་སློབ། དམའ་རིམ་སློབ་གྲྭ་ལ། དམའ་སློབ། བོད་པའི་སློབ་གྲྭ་ལ། བོད་སློབ། འོ་དེ་བོད་པའི་གི་ཐ་སྙད་ཚང་མ་སྦྱང་ཡ་ལས་སླ་པོ་རེད་བ། འོ་དུ་ཅི། དེ་ནས་ཅི་ཤུ་གུ་འདིར་ཅི། ད་དེ་ག་འདྲས་བྱས་ནས་སྦྱང་གི་འདུག་སློབ་གྲྭ། སློབ་ཁང་། སློབ་ཆེན། སློབ་མ། སློབ་ཕྲུག་སློབ་དགེ། སློབ་ཐུན། སློབ་སྦྱོང་། འོ་དེ་དོན་དག་ཆ་ཚང་ཤེས་ཀྱི་འདུག་སློབ་གྲྭ། སློབ་གྲྭ། སློབ་ཁང་། སློབ་ཚན། སློབ་མ། སློབ་ཕྲུག་སློབ་དགེ། ད་འདི་མིང་འདི་ཤེས་ཀྱི་ཡོད་ན་མེད་ན་བསམས། སློབ་ཐུན་ལབ་ན་ག་ལབ་པ་རེད། སློབ་གྲྭ་ཚང་མ་ཐུན་ནས་ཡོད། མའོ་ཐ་ཞུ་ཐུན་ན་ཐུན་རེད་དེ། ཐ་ཞུ་ཐུན་ན་ཐུན་ལབ་ན་དུས་ཚོད་རེད། སློབ་ཐུན་ལབ་ན་པི་རི་ཡོཌ་གཅིག་སློབ་ཐུན་གཅིག་ཁྱེད་རང་ཚོ་སློབ་གྲྭ་གི་སློབ་ཚན་ནང་ལ་གཅིག་སྦྱངས་ཡོད་ད། མཇུག་ཐོན་སློབ་ཐུན་སློབ་ཐུན་གཅིག་ལབ་ཡ་ཞིག་སྦྱངས་མེད་པས། ཨོ་ཡ། སློབ་ཐུན་ཟེར་ན་ནི་པི་རི་ཡོཌ་གཅིག་སློབ་མཇུག་ཟེར་ན། སློབ་གྲྭ་ཡི་རྗེས་ལ། སློབ་མཇུག་མའོ་ཇ་ཞུ་མཇུག་པ་འཇུག་ར་དེ། དེ་འའོ་ཇ་ཞུ་འཇུག་པ་འཇུག་སློབ་མཇུག་ལབ་ན་སློབ་གྲྭ་ནང་ལ་ཡར་འཇུག་པ་ཨེཌ་མི་ཤན། ཨེཌ་མི་ཤན་ལ་སློབ་མཇུག་ཨ་ནི་གྷ་རེ་ཇུ་ཨེ་ཤན་ལ་སློབ་ཐོན། ཨ་ལེ། ཨོ་དེ་ཚོ་ཚང་མ་ལ་ཚིག་འདི་ནས་གླེང་རྒྱུ་རེད། སློབ་གྲྭ། སློབ་ཁང་། སློབ་ཚན། སློབ་མ། སློབ་མཇུག་སློབ་དགེ། སློབ་ཐུན། སློབ་མཇུག་སློབ་ཐོན། ཨོ་དེ་ཚོ་ཚང་མ། ཁ་ཤས་ཁ་ཤས་འཛིན་གྲྭ་12ཐོན་གྱི་མི་འདུག་ཐ་ན་རོ་ཐོ་ན་ཐོན་དང་ཐ་འགྲེང་བུ་ཐེ་ན་ཐོན་ཁྱད་པར་ཡོད་རེད། འའོ་ཐ་འགྲེང་བུ་ཐེ་ན་ཐོན་ཡོད་ར། ཁ་ཤས་འཛིན་གྲྭ་12ཐོན་སོང་ན་སློབ་ཐོན་ཆགས། གྷ་རེ་ཇུ་ཨེ་ཤན་ཆགས། ཁ་ཤས་ན་རོ་ཡོད་མ་རེད། ཁ་ཤས་འའོ་ཐ་འགྲེང་བུ་ཐེ་ན་ཐོན་རེད། སློབ་གྲྭ་དཀྱིལ་མ་ནས་མར་འཐེན་ར་ཚོང་རྒྱག་བསྡད་མཁན། དེ་ཚོ་འཐེན་རྒྱུ་རེད་པ། ཨོ་ཡ་དེ་རེད། དེ་མིང་ཚིག་སྦྱར་སྟངས་ཤེས་སོང་། ཨོ་ཡ་དེ་དུམ་བུ་གཅིག་རེད་ད། ད་གཉིས་པ་དེ་ག་རེ་བྱེད་དགོས་རེད་ལབ་ན། ད་མིང་ཚིག་སྦྱངས་ཚར་དུས་ཚིག་གྲུབ་བཟོས་ཡོང་དུས་ཁ་སང་ང་ཚོ་ཚིག་གྲུབ་བཟོས་ཡོང་དུས་ཚིག་གྲུབ་ཉུང་ཉུང་དཔེ་ཆགས་ཀྱི་འདུག་བ། དཔེར་ན། སློབ་ཕྲུག་གཅིག་སློབ་ཕྲུག་གཅིག་བྲིས་འདུག་ཉུང་ཉུང་ཆགས་ཀྱི་འདུག་བ། ད་རིང་པོ་ཆགས་ཡ་ལ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ད་འདིར། ད་འདིར། འདི་སྟོན་ཤོག་འདི་མཐོང་ས་རེད། མཐོང་ས་རེད། ཨོ་ཡ་དེ། དེ་འཛིན་གྲྭ་ནང་སྦྱར་བཞག་ཡོད་ར་ཡག་པོ་ཧ་གོ་རེད་བསམ། ད་ང་ཚོ། ང་སློབ་ཕྲུག་གཅིག་ཐུག་སོང་ཟེར་ལབ་རེད། སློབ་ཕྲུག་གཅིག་ཐུག་ལབ་ན་ཅི་མ་གཏོགས་མི་འདུག་ཨ། སློབ་ཕྲུག་ཐུག་རེད་བ། ད་དེ་ལ་ཁྱད་ཆོས་སྦྱར་དགོས་རེད། ཁྱད་ཆོས་དེ་སྔོན་ལ་སྦྱར་དགོས་རེད། སྔོན་ལ་སྦྱར་ན་ག་འདྲས་སྦྱར་རེད། སློབ་ཕྲུག་ལ། ང་བརྩོན་འགྲུས་ཆེ་བའི་སློབ་ཕྲུག་གཅིག་ཐུག་སོང་། དེ་ལ་ཁྱད་ཆོས་ག་རེ་སྦྱར་སོང་། ག་ཚོད་སྦྱར་སོང་། བརྩོན་འགྲུས་ཆེ་བ། ཁྱད་ཆོས་གཅིག་སྦྱར་སོང་། ང་བརྩོན་འགྲུས་ཆེ་ཞིང་སྤྱང་གྲུང་དོད་པའི་སློབ་ཕྲུག་ཅིག་མཐོང་སོང་ལབ་ན་ཁྱད་ཆོས་ག་ཚོད་སྦྱར་སོང་། གཉིས་སྦྱར་སོང་། ཨ་ནི་བརྩོན་འགྲུས་ཆེ་ཞིང་སྤྱང་གྲུང་དོད་ལ་བཟང་སྤྱོད་ལྡན་པའི་སློབ་ཕྲུག་ཅིག་ཐུག་སོང་ལབ་ན་ཁྱད་ཆོས་ག་ཚོད་སྦྱར་སོང་། གསུམ་སྦྱར་སོང་། དེ་འདྲའི་སྦྱར་ན་ད་གིན་ང་ཚོ་སློབ་ཕྲུག་ཅིག་ཐུག་སོང་ལབ་དེ་མ་གཏོགས་མེད་པ། ད་ངས་ལབ་ཀྱི་རེད། བརྩོན་འགྲུས་ཆེ་ཞིང་སྤྱང་གྲུང་དོད་ལ་བཟང་སྤྱོད་ལྡན་པའི་སློབ་ཕྲུག་ཡག་པོ་ཅིག་ཐུག་སོང་ཟེར་ན་ཚིག་གྲུབ་རིང་པོ་ཆགས་སོང་། དེ་ག་རེ་གི་ནུས་པ་ལ་བརྟེན་ནས་ཆགས་རེད་ལབ་ན་སློབ་ཕྲུག་དེ་ཌི་སི་ཀ་རའིབ་བྱས་པ་རེད། འགྲེལ་བཤད་བརྒྱབ་པ་རེད། བརྩོན་འགྲུས་ཆེ་བའི་སློབ་ཕྲུག་བརྩོན་འགྲུས་ཆེ་ཞིང་སྤྱང་གྲུང་དོད་པའི་སློབ་ཕྲུག་བརྩོན་འགྲུས་ཆེ་ཞིང་སྤྱང་གྲུང་དོད་ལ་བཟང་སྤྱོད་ལྡན་པའི་སློབ་ཕྲུག་ཁྱད་ཆོས་སྦྱར་སོང་། འདི་ཁྱེད་རང་ཚོ་ང་ལ་རྒྱག་ཐུབ་ས་རེད། དགེ་རྒན་ཅིག་སླེབས་སོང་། རེད། དགེ་རྒན་ཅིག་སླེབས་སོང་། ཨ་ནི། སྟོབས་ཆེ་བའི། ཡག་པོ་ལ། ཡག་པོ་ལ་བསམ་ཤེས་ས། སྟོབས་ཆེ་བའི་དགེ་རྒན་ཅིག་སླེབས་སོང་། ཁྱད་ཆོས་གཉིས་སྦྱར་དང་། སྟོབས་ཆེ་ཞིང་། འཛུམ་མདངས་ལྡན་པའི། རྫིག་པོ། Thank you. རྫིག་པོ་ཟེར། སྟོབས་ཆེ་ཞིང་འཛུམ་མདངས་ལྡན་པའི་དགེ་རྒན་ཞིག་སླེབས་སོང་། ཁྱད་ཆོས་གསུམ་སྦྱར་དང་། སྟོབས་ཆེ་ཞིང་འཛུམ་མདངས་ལྡན་ལ་སྐད་ཆེ་བའི། རེད། ཁྱེད་རང་ཚོ། མིག་ཤེལ། རེད། སྟོབས་ཆེ་ཞིང་འཛུམ་མདངས་ལྡན་ལ་མིག་ཤེལ་ནག་པོ་གོན་པའི་དགེ་རྒན་ཞིག་སླེབས་སོང་། འདྲ་ལབ་ཡོད་རེད། ད་དུང་ཁྱད་ཆོས་མང་པོ་སྤར་ཡ་ཡོད་རེད། དེ་ཚོ་སྤར་ན་ཁྱེད་རང་རྩོམ་དེ་རིང་པོ་ཆགས་ཀྱི་རེད། ཆ་ཚང་། དགེ་རྒན་གཅིག་སླེབས་སོང་། སྟོབས་ཆེ་བའི་དགེ་རྒན་གཅིག་སླེབས་སོང་། སྟོབས་ཆེ་ཞིང་ཧ་ཅང་རྫིག་པའི་དགེ་རྒན་གཅིག་སླེབས་སོང་། སྟོབས་ཆེ་ཞིང་ཨ་ནི་ཧ་ཅང་རྫིག་ལ་འཛུམ་མདངས་ལྡན་པའི་དགེ་རྒན་གཅིག་སླེབས་སོང་། སྟོབས་ཆེ་ཞིང་ཧ་ཅང་རྫིག་ལ་རྫུན་མ་ཞིག་འདུག་བསམ་གྱི་སོང་། ཨ་ནི་ད་ཡིན། སྟོབས་ཆེ་ཞིང་རྫིག་ཉམས་ལྡན་ལ། ཨ་ནི་དཔེ་དེ་ཉིན་ལྟར་མིག་ཤེལ་ནག་པོ་གྱོན་པའི་དགེ་རྒན་ཞིག་སླེབས་སོང་ཟེར་ནས། འོ་དེ་ཚོ་ཁྱད་ཆོས་སྦྱར་ཆོག་ལོ། ཧ་གོ་སོང་། གསུམ་ཆ་ཚང་། དེ་ནས་ད་དུང་ཏོག་ཙམ་སྤར་ཡ་ཡོད་རེད་ད། ཡང་ཏོག་ཙམ་སྤར་ན་ག་འདྲ་ཡོད་རེད་ལབ་ན། ད་དུང་ཌི་སི་ཀི་རའིབ་བྱེད་སྟངས་དེ། འགྲེལ་བཤད་རྒྱག་སྟངས་དེ་དཔེ་གི་ཐོག་ནས་འགྲེལ་བཤད་རྒྱག་པ། དང་པོ་ལྟོས་ཨ། སློབ་ཕྲུག་ཅིག་ཐུག་སོང་། གཉིས་པ་དེ་ག་རེ་ལབ་སོང་། བརྩོན་འགྲུས་ཆེ་བའི་སློབ་ཕྲུག་ཅིག་ཐུག་སོང་། གསུམ་པ་དེ། བརྩོན་འགྲུས་ཆེ་ཞིང་སྤྱང་གྲུང་དོད་པའི་སློབ་ཕྲུག་ཅིག་ཐུག་སོང་། གསུམ་པ་དེ། བཞི་པ་དེ་ལ། བརྩོན་འགྲུས་ཆེ་ཞིང་སྤྱང་གྲུང་དོད་ལ་བཟང་སྤྱོད་ལྡན་པའི་སློབ་ཕྲུག་ཅིག་ཐུག་སོང་ཟེར། ད་ག་འདྲས་ལ་བརྩོན་འགྲུས་ག་འདྲས་ཅིག་འདུག་རིག་པ་ག་འདྲས་ཅིག་འདུག་ལབ་ན། བརྩོན་འགྲུས་ཆུ་བོའི་རྒྱུན་ལྟར་བརྟན་ཅིང་རིག་སྟོབས་མེ་ལྟར་འབར་བའི་སློབ་ཕྲུག་ཅིག་ཐུག་སོང་ལབ་ན། འདི་གི་ནང་ལ་ག་རེ་ཁྱད་ཆོས་བེད་སྤྱོད་བྱས་སོང་། འོ་ཡ། མེ་དང་ཆུ་གཉིས་བེད་སྤྱོད་བྱས་སོང་། དཔེ་བེད་སྤྱོད་བྱས་སོང་། སི་མི་ལི་ཟེར་བ་དཔེ་བེད་སྤྱོད་བྱས། བརྩོན་འགྲུས་ཆུ་བོའི་རྒྱུན་ལྟར་བརྟན་ཅིང་། བརྩོན་འགྲུས་ཆུ་ནང་བཞིན། ག་དུས་ཡིན་ན་དེ་རིང་བྱས་སང་ཉིན་མ་བྱས་པ་མ་ཡིན་པ། བརྩོན་འགྲུས་ཆུ་བོའི་རྒྱུན་ལྟར་བརྟན་ཅིང་རིག་སྟོབས་མེ་ལྟར་འབར་བའི་སློབ་ཕྲུག་ཅིག་ཐུག་སོང་། འོ་དེ་འདྲས་བྱས་ནས་ཁྱད་ཆོས་སྦྱར་ཡ་ཡོད། ད་ཡང་སི་མི་ལི་མ་ཡིན་པ་བྱས་ནས་མེ་ཊ་ཕོར་བྱས་ཡོད་ར། The Ocean of Wisdom ལབ་ནས་མེ་ཊ་ཕོར་བྱས་ཡོད་ར། གཟུགས་རྒྱན། ད་དེ་གི་གཟུགས་རྒྱན་ནང་ལ་བེད་སྤྱོད་བྱེད་དུས་ག་འདྲ་བྱས་ཤག་བརྩོན་འགྲུས་ཀྱི་ཆུ་རྒྱུན་རབ་ཏུ་བརྟན་ཅིང་རིག་སྟོབས་ཀྱི་མེ་རླབས་གྱེན་དུ་འཕྱོ་བའི་སློབ་ཕྲུག་ཅིག་ཐུག་སོང་། སླེབས་སོང་། འོ་དེ་འདྲས་བྱས་ནས་ད་དེ་ཚོ་ཚད་གཞི་ཏོག་ཙམ་མཐོ་པོ་ཆགས། འོ་དེ་འདྲའི་བར་དུ་ཡང་འགྲོ་ཡ་ཡོད་རེད་ལོ། ཡང་བསྐྱར་གྱི་དེ་གཅིག་ཡོད་རེད། དེ་དང་དེ་དེ་དེ། ཡ་ད་འདི་ཡིན་དང་། དེ་སོང་ས་རེད། ཨ་ཡ། ད་སློབ་ཕྲུག་ད་དེ་ཡ། འདིའི་ནང་ལོགས་ལ་ཁྱད་ཆོས་རྐྱང་རྐྱང་བེད་སྤྱོད་བྱས་ཡོད་ད། བརྩོན་འགྲུས་ཆེ་བའི་སློབ་ཕྲུག་བརྩོན་འགྲུས་ཆེ་ལ་སྤྱང་གྲུང་དོད་པའི་སློབ་ཕྲུག་བརྩོན་འགྲུས་ཆེ་ཞིང་སྤྱང་གྲུང་དོད་ལ་བཟང་སྤྱོད་ལྡན་པའི་སློབ་ཕྲུག་ལབ་ན། ཨེ་ཇེག་ཊིབ་རྐྱང་རྐྱང་བེད་སྤྱོད་བྱས་འདུག་ད་འདི་ལ་བེད་སྤྱོད་ག་རེ་བྱས་བྱས་ད། སློབ་ཕྲུག་ག་རེ་སློབ་ཕྲུག་ཤེས་ཡོན་སྦྱོང་བའི་སློབ་ཕྲུག་ད་ལ་འདི་ག་རེ་བེད་སྤྱོད་བྱས་སོང་། བྱ་ཚིག་བེད་སྤྱོད་བྱས་རོགས་འདི། ད་བྱ་ཚིག་བེད་སྤྱོད་བྱས་ནས། རེད་བ། ད་གིན་ཁྱོད་ང་ལ་བེད་སྤྱོད་བྱས་ནས་མིག་ཤེལ་ནག་པོ་གྱོན་པའི་དགེ་རྒན། བྱ་ཚིག་བེད་སྤྱོད་བྱས་སོང་། རེད་བ། རེད་བ། འོ་དེ། སློབ་ཕྲུག་ག་རེ་སློབ་ཕྲུག་ཤེས་ཡོན་སྦྱོང་བའི་སློབ་ཕྲུག་བྱ་ཚིག་གཅིག་བེད་སྤྱོད་བྱས། ད་གཉིས། གསུམ་པ་དེ་ག་རེ་བཞག་ཤེས་ཡོན་སྦྱོང་ཞིང་རང་འགན་འཁུར་བའི་སློབ་ཕྲུག་བྱ་ཚིག་ག་ཚོད་བེད་སྤྱོད་བྱས་ཤག་གཉིས། དང་པོ་དེ་ཤེས་ཡོན་སྦྱོང་བ། གཉིས་པ་དེ་རང་འགན་འཁུར་བ། འོ་དེ་ཡིན་དུས་ཤེས་ཡོན་སྦྱོང་ཞིང་རང་འགན་འཁུར་བའི་སློབ་ཕྲུག་ད་གསུམ་པ་དེའི་ནང་ལ་ག་རེ་བྲིས་ཤག་ཤེས་ཡོན་སྦྱོང་ཞིང་རང་འགན་འཁུར་ནས་བོད་རྒྱལ་ཁབ་འཛུགས་སྐྲུན་བྱེད་པའི་སློབ་ཕྲུག་ད་དེའི་ནང་ལ་བྱ་ཚིག་ག་ཚོད་བེད་སྤྱོད་བྱས་ཤག་གསུམ། གསུམ་བེད་སྤྱོད་བྱས་འདུག་དང་པོ་ག་རེ་ཤག་ཤེས་ཡོན་སྦྱོང་བ། གཉིས་པ་རང་འགན་འཁུར་བ། གསུམ་པ་དེ་བོད་རྒྱལ་ཁབ་འཛུགས་སྐྲུན་བྱེད་པ་ཟེར། འོ་དེ་བྱེད་མཁན་དེ་སུ་རེད། སློབ་ཕྲུག་སློབ་ཕྲུག་ལ་ཌི་སི་ཀི་རའིབ་བྱེད། ཌི་སི་ཀི་རའིབ་བྱེད་སྟངས་དེ་ག་འདྲས་བྱེད་རེད། བྱ་ཚིག་བེད་སྤྱོད་བྱེད་མཁན་བྱེད། ཡང་དེའི་འོག་དེ་དཔེ་བཞག་ཤེས་ཡོན་ག་འདྲས་སྦྱང་དགོས་པ་རེད་ལབ་ན། ཤེས་ཡོན་སློབ་སྦྱོང་རང་གི་སྲོག་ལྟར་གཅེས་པར་འཛིན་པའི་སློབ་ཕྲུག་ཤེས་ཡོན་སློབ་སྦྱོང་བྱོས་ར། སོ་སོའི་སྲོག་ནང་བཞིན་རྩ་ཆེན་པོ་བྱས་ནས་སྦྱང་མཁན་ཁྱོད་ཚོ་འགྲོ་ར། འོ་དེ་རེད་ར། ཤེས་ཡོན་སློབ་སྦྱོང་རང་གི་སྲོག་ལྟར་གཅེས་པར་འཛིན་པའི་སློབ་ཕྲུག་དེ་ལབ་ན་སི་མི་ལི་ཆགས་སོང་། དཔེ་བཞག་སོང་། ད་གཟུགས་རྒྱན་ནང་ལ་བཀོད་ན་ད་འདི་སྙན་ངག་ནང་ལ་འདི་བྲིས། ལྷོད་པ་མེད་པའི་བརྩོན་འགྲུས་ཀྱི་རྟ་ཕོ་ལ་ཞོན་ནས་ཤེས་ཡོན་གྱི་སྤང་ཐང་ཡངས་པོར་ཅི་དགར་རྩེན་པའི་སློབ་ཕྲུག་ད་འདི་སྙན་ངག་ཚད་གཞི་མཐོ་རུ་བཏང་། ཤེས་ཡོན་གྱི་ལྷོད་པ་མེད་པའི་བརྩོན་འགྲུས་དེ་ག་རེ་གི་གཟུགས་སུ་བཀོད་ཤག་རྟ་ཕོ་གི་གཟུགས་སུ་བཀོད། ཤེས་ཡོན་དེ་ག་རེ་གི་གཟུགས་སུ་བཀོད་ཤག་སྤང་ཐང་། སྤང་གི་གཟུགས་སུ་བཀོད་འདུག་ཨ། བྱས་ཙང་བརྩོན་འགྲུས་ཀྱི་རྟ་དེ་ཞོན་ནས་ཤེས་ཡོན་གྱི་སྤང་ལ་རྒྱུག་དགོས་རེད་ལབ་དགོས། ཨ་འདྲ་བོ་ཡོད་འདུག་དེ་འདྲ་ཡིན་ཙང་ལྷོད་པ་མེད་པའི་བརྩོན་འགྲུས་ཀྱི་རྟ་ཕོ་ལ་ཞོན་ནས་ཤེས་ཡོན་གྱི་སྤང་ཐང་ཡངས་པོ་ཅི་དགར་རྩེན་པའི་སློབ་ཕྲུག་རྣམས་འདི་གར་འཛོམས་ཤག་འདྲ་བོ་ཞིག་ལབ་ན། སློབ་ཕྲུག་འཛོམས་ཤག་ལབ་ན་ཉུང་ཉུང་མ་གཏོགས་མི་འདུག་ད་འདི་ལྷོད་པ་མེད་པའི་བརྩོན་འགྲུས་ཀྱི་རྟ་ཕོ་ལ་ཞོན་ནས་ཤེས་ཡོན་གྱི་སྤང་ཐང་ཡངས་པོ་ཅི་དགར་རྩེན་པའི་སློབ་ཕྲུག་རྣམས་འདིར་འཛོམས་ཤག་ལབ་ན་ག་ཚོད་བྲོ་བ་ཆེན་པོ་ཆགས། ལྷོད་པ་མེད་པ་ཟེར་དུས་ཙམ་པ་ལ་ཁྱེད་ནི་མཚམས་མ་བཞག་ནས་ཁ་ཤས་བརྩོན་འགྲུས་ཁ་ཤས་ཨ་ཚ་བོ་སྤོས། དེ་རིང་བྱས་ར་སང་ཉིན་བྱེད་ཀྱི་མ་རེད། ཁྱེད་ནི་མཚམས་མ་བཞག་ནས་ག་དུས་ཡིན་ན་ཡང་བྱེད་དེ་ངས་བརྗོད་ར། ལྷོད་པ་མེད་པའི་ཕུས་མ་ཆག་ནས་ག་དུས་ཡིན་ན་བྱེད་དེ་ངས་བརྗོད་ར། འོ་དེ་འདྲས་འགྲོ། ང་རྒྱུག་ཤར་གློད་ཡ་ནང་བཞིན་མ་ཡོང་། ང་མཚམས་མཚམས་རྒྱུག་ཤར་གློད་པ་འགྲོ་ར། ཡང་ཉི་མ་གཉིས་གསུམ་རྗེས་ལ་མེད་མཁན་ཆགས་ཡོང་། དེ་ཡིན་ཙང་གྲོད་ཁོག་འདུག་ཆེན་པོ་ཆགས་དགོས་ར། ལྷོད་པ་མེད་པའི་བརྩོན་འགྲུས་ཀྱི་རྟ་ཕོ་ལ་ཞོན་ནས་ཤེས་ཡོན་གྱི་སྤང་ཐང་ཡངས་པོ་ཅི་དགར་རྩེན་པའི་སློབ་ཕྲུག་རྣམས་འདི་གར་འཛོམས་ཤག་ཨོ་དེ་འདྲས་བྱས་ནས་འགྲེལ་བཤད་བྱས། དེ་གཉིས་དེ་འགྲིག་ཚར་སོང་། དེ་གི་ཐབས་ལམ་དེ་ག་རེ་རེད་ལབ་ན། མིང་ལ་ག་རེ་སྦྱར་གྱི་འདུག་བྱ་ཚིག་དང་ཁྱད་ཚིག་ཁྱད་ཆོས་དང་། བྱ་ཚིག་ཁྱད་ཆོས་དང་། ཨོ་ཡ། མིང་ལ་ཁྱད་ཚིག་དང་བྱ་ཚིག་སྦྱར་གྱི་འདུག་ཨོ་དེ་ཁྱད་ཆོས་དེ་རང་ཚོ་འཛིན་གྲྭ་ནང་ལ་སྦྱར་ཤག་ད་ཁྱེད་རང་ཚོ་རྩོམ་གཅིག་རྗེས་མ་བྲིས་ཡོང་དུས། སྨྱུ་གུ་བརླག་སོང་འགྲོ་ལབ་ཡ་ཡོད་མ་རེད། ག་རེ་ལབ་དགོས་རེད། སྨྱུ་གུ་ལ་ཁྱད་ཆོས་སྦྱར། སྨྱུ་གུ་ག་འདྲས་ཅིག་ཨོ་ཡ། སུས་གནང་རྒྱུ། རིན་ཐང་ཆེ་བའི་སྨྱུ་གུ་དེ་བརླག་སོང་། རིན་ཐང་ཆེ་བའི་སྨྱུ་གུ་དེ་སུས་སྤྲད་རྒྱུ་རེད། དེས་སྤྲད་རྒྱུ་རེད། རེད། ག་དུས་སྤྲད་རེད། སྐྱེས་སྐར་སྐབས་ལ་རེད། སྐྱེས་སྐར་སྐབས་ལ་ངའི་སྙིང་གི་ཚིལ་ལུ་གིས་སྤྲད་བཞག་པའི་རིན་ཐང་ཆེ་བའི་སྨྱུ་གུ་དེ་བརླག་སོང་ཟེར། ད་སེམས་པ་སྐྱོ་བོ་རེད། མ་གཏོགས་སྨྱུ་གུ་བརླག་སོང་ལབ་ན་མི་གཅིག་སེམས་པ་སྐྱོ་བོ་མ་རེད། སྨྱུ་གུ་བརླག་ག་ཡོད་ཉོ་ཡ་ཡོད་རེད་ལབ་ར་མ་རེད། སྐྱེས་སྐར་གྱི་ཉིན་མོ་དེ་ལ་ངའི་གྲོགས་པོ་གིས་གནང་བཞག་པའི་རིན་ཐང་ཆེ་བའི་སྨྱུ་གུ་དེ་བརླག་སོང་ལབ་ན་ཨ་ནི་མཉམ་དུ་ངུ་བ་རེད། ར། འོ་དེ་འདྲས་བྱས་ནས་འོ་དེ་བེད་སྤྱོད་བྱེད། ད་དེ་གཞུག་གུ་དེ་ཚ། ད་ང་དེ་རིང་མ་བསྡད་ཡོད་མ་རེད། ཆ་ཚང་ལབ་པ་རེད་ཡོད་མ། ད་སུ་སུ་རིང་ང་ཅིག་ཤོད་དང་། ཆོས་དབྱངས་ཁྱིམ་གྱི། ཨ་ཡ། ཡ། ད་ང་གཉིས་འདུ་བྱས། ད་ཐབས་ལམ་གསུམ་པ་དེ་ག་རེ་རེད་ལབ་པ་ཡིན་ན་ཁྱེད་རང་ཚོ་འཛིན་གྲྭ་ནང་ལ་སྦྱར་གི་རེད་འདི། འདི་གི་རེད། འདི་ཤེས་པ་ཡོད། ཨོ་དེ་ཡག་པོ། ཡིག་སྐད་རྒྱག་པ་ལ་ཡང་། ཨ་རེད། ཨོ་ཡ་ཡ་ཡ། ཨོ་ཡ། ད་འདི་གི་ཐབས་ལམ་དེ་ག་རེ་རེད་ལབ་པས། སེན་ཊེན་སི་ག་འདྲས་ཅིག་ཡིན་པ་ཡིན་ན་ཡང་། ད་ཧ་གོ་བ་བྱས་ཏེ། བརྗོད་པ་ག་འདྲས་ཅིག་ཡིན་པ་ཡིན་ན་དེའི་ནང་ལོགས་ལ་གལ་ཆེ་ཤོས་དེ་ག་རེ་སླེབས་རག་པ། བརྗོད་པ་ག་འདྲས་ཅིག་ཡིན་ན་དེའི་ནང་ལ་ཅི་ཡང་མེད། འདི་མེད་ན་ཡོང་ཡ་མེད་རྒྱུ་ཅིག་ཡོད་རེད། དེ་ག་རེ་རག་པ། བརྗོད་བྱ། བརྗོད་བྱ་དེ། བརྗོད་བྱ་དེའི་ནང་ལོགས་ལ་ཐ་ཚིག་ཅིག་ཡོད་རེད། བྱ་ཚིག་རེད་པས། ཁྱད་ཚིག་རེད་པས། མིང་ཚིག་རེད་པས། ཕྲད་རེད། བརྗོད་པ། བྱ་ཚིག་རེད་ཡག་པོ་འདུག་སེན་ཊེན་སི་གཅིག་གི་ནང་ལོགས་ལ་ཝརབ་མེད་རྒྱུ་ཅིག་སླེབས་དགོས་ར་ཡོད་མ་རེད། ཡང་མིན་ན་ཨེག་ཤན་ཝརབ་རེད། ཡང་ན་སི་ཊེཊ་ཝརབ་རེད། གཅིག་སླེབས་ཡིན་ར་ཡང་ར། I am a Tibetan. Am སླེབས་སོང་། I have taken, have taken སླེབས་སོང་། ད་སེན་ཊེན་སི་ནང་ལོགས་ལ་ཝརབ་མེད་རྒྱུ་སླེབས་མ་རེད། དེ་འདྲ་ཡིན་ཙང་ཝརབ་གཙོ་བོ་དེ་ག་འདྲ་འདུག་ལྟ། ད་བལྟས་ན། འདི་ནང་ལ་བྱ་ཚིག་གཙོ་བོ་དེ་ག་རེ་ཤག་བསླབ་རེད་ཤག་བསླབ་ལབ་ཡ་གི་ཚིག་དེ་སླེབས་ཚར་བ་དང་ཁྱེད་རང་ཚོ་ལ་དྲི་བ་སླེབས་གཏན་འཁེལ་ཚར་ར། ག་རེ་དྲི་བ་སླེབས་རེད་ཟེར་ན། WH གི་ཀུ་ཨེ་ཤན་གི་དྲི་བ་བྱོས་པ། དེ་སླེབས་རེད། ག་རེ་སླེབས་རེད། སུ་ཡིས་བསླབས་སོང་། ག་རེ་བསླབས་སོང་། ག་བ་ལ་བསླབས་སོང་། སུ་ལ་བསླབས་སོང་། ག་དུས་བསླབས་སོང་། ག་འདྲས་བསླབས་སོང་། ག་རེ་བྱས་ནས་བསླབས་སོང་། དེ་སླེབས་ཡིན་རོ། དེ་སླེབས་ཀྱི་ཡོད་ན་དེ་རྩོམ་ནང་ལ་བྲིས་ཡ་ལས་སླ་པོ་ཆགས་ཡོད། ད་དཔེར་ན་བསླབས་སོང་ལབ། དྲི་བ་བཏང་གི་རེད། ག་རེ་དྲི་བ་དང་པོ་དེ་ག་རེ་ཤག་སུ་ཡིས་བསླབས་སོང་། ཡ་ཁྱེད་རང་ཚོ་ཀློག་དང་། དགེ་རྒན་ལགས་ཀྱིས་བསླབས་སོང་། ཨ་ནི་ག་རེ་བསླབས་སོང་། དགེ་རྒན་ལགས་ཀྱིས་བོད་ཡིག་བསླབས་སོང་། ག་བ་ལ་བསླབས་སོང་། དགེ་རྒན་ལགས་ཀྱིས་འཛིན་ཁང་ནང་དུ་བོད་ཡིག་བསླབས་སོང་། སུ་ལ་བསླབས་སོང་། དགེ་རྒན་ལགས་ཀྱིས་འཛིན་ཁང་ནང་དུ་སློབ་གྲོགས་རྣམས་ལ་བོད་ཡིག་བསླབས་སོང་། ཨ་ནི་ག་དུས་བསླབས་སོང་། དགེ་རྒན་ལགས་ཀྱིས་དེ་རིང་ཞོགས་པ་འཛིན་ཁང་ནང་དུ་སློབ་གྲོགས་རྣམས་ལ་བོད་ཡིག་བསླབས་སོང་། དེ་རིང་པོ་ཆགས་སོང་། ད་ཚིག་འབྲུ་དེ་རིང་རིང་འགྲོ་སོང་། ག་འདྲས་བསླབས་སོང་། དགེ་རྒན་ལགས་ཀྱིས་དེ་རིང་ཞོགས་པ་འཛིན་ཁང་ནང་སློབ་གྲོགས་རྣམས་ལ་དོ་སྣང་ཆེན་པོས་བོད་ཡིག་བསླབས་སོང་། དོ་སྣང་ཆེན་པོས་བོད་ཡིག་བསླབས་སོང་། ཨོ་ཡ། ཨ་ཡིན་ད། ཨོ་ཡ། ག་རེ་བྱས་ནས་བསླབས་སོང་། དགེ་རྒན་ལགས་ཀྱིས་དེ་རིང་ཞོགས་པ་བོད་ཡིག་ཡར་རྒྱས་འགྲོ་བའི་ཆེད་དུ་འཛིན་ཁང་ནང་སློབ་གྲོགས་རྣམས་ལ་དོ་སྣང་ཆེན་པོས་བོད་ཡིག་བསླབས་སོང་། དེ་ལས་ས་དུས་ཙམ་པ་ལ་ཚིག་འབྲུ་གང་ཅི་རིང་པོ་ཆགས། ཆགས་པ་སེ། དེ་ཆགས་པ་སེ། ད་ཐུག་དང་། ད་དེ་བ་དེ་ནས་ཁྱེད་རང་ཚོ་ལ་དྲི་བ་བཏང་ཡོང་དུས་དྲི་བ་ཡང་། བོད་ཡིག་ནང་ལོགས་ལ་གོ་རིམ་འདི་ཡོད་མ་རེད་ད་ཡང་། ག་རེ་སྔོན་ལ་ག་འདི་སླེབས་སླེབས་རེད། སྟ་ར་ང་འདི་ག་ལ་བསྡད་དགོས་ཟེར། དེ་ནི་ཁྱག་ཆགས་མ་རེད། མ་རེད། མི་ཐུབ་ལ་ན། ད་ངས་ཁྱེད་རང་ཚོ་ལ་དྲི་བ་བཏང་བ། ག་དུས་ཡིན་ན་ཡང་དབྱིན་ཇི་ནང་ལོགས་ལ་སབ་ཇེཀ་སྔོན་སླེབས་ཀྱི་རེད་བ། བོད་ཡིག་ནང་ལ་དེ་ཡོད་མ་རེད། ག་པར་སླེབས་སླེབས་ད། ད་ངས་ཁྱེད་རང་ཚོ་ལ་དྲི་བ་བཏང་དགོས་ད། དང་པོ་དྲི་བ་ལས་སླ་ཤོས། བྱ་ཚིག་ག་རེ་རེད་ཤག་སུས་བསླབས་པ་རེད། དགེ་རྒན། ཚིག་གྲུབ་ཆ་ཚང་ལབ་དགོས་རེད། སུས་བསླབས་པ་རེད། དགེ་རྒན་ལགས་ཀྱིས་བསླབས། ཨ་ནི། ག་རེ་བསླབས་སོང་། ཚིག་གྲུབ་ཆ་ཚང་ལབ་དགོས་རེད། ག་རེ་བསླབས་སོང་། རྒན་ལགས་ཀྱིས་བོད་ཡིག་བསླབས་སོང་། ག་པ་ལ་བསླབས་སོང་། རྒན་ལགས་ཀྱིས་འཛིན་ཁང་ནང་དུ་བོད་ཡིག་བསླབས་སོང་། སུ་ལ་བསླབས་སོང་། རྒན་ལགས་ཀྱིས་འཛིན་ཁང་ནང་དུ་སློབ་ཕྲུག་རྣམས་ལ་བོད་ཡིག་བསླབས་སོང་། ཨོ་ཡ། ག་དུས་བསླབས་སོང་། རྒན་ལགས་ཀྱིས་དེ་རིང་ཞོགས་པ་འཛིན་ཁང་ནང་དུ་སློབ་ཕྲུག་རྣམས་ལ་བོད་ཡིག་བསླབས་སོང་། ཇི་ལྟར་བསླབས་སོང་། རྒན་ལགས་ཀྱིས་དེ་རིང་ཞོགས་པ་འཛིན་ཁང་དུ་སློབ་ཕྲུག་རྣམས་ལ་དོ་སྣང་ཆེན་པོས་བོད་ཡིག་བསླབས་སོང་། ག་རེ་བྱས་ནས་བསླབས་པ་རེད། རྒན་ལགས་ཀྱིས་དེ་རིང་ཞོགས་པ་བོད་ཡིག་ཡར་རྒྱས་འགྲོ་བའི་ཆེད་དུ་འཛིན་ཁང་དུ་སློབ་ཕྲུག་རྣམས་ལ་དོ་སྣང་ཆེན་པོས་བོད་ཡིག་བསླབས་སོང་། ཨོ་ཡ། ད་འགྲིག་ཚར་སོང་། ད་ང་ཚོ་གི་ཐབས་ལམ་རྗེས་མ་དེ་ག་རེ་འགྲོ་ར་ཧ་གོ་ཡ། ཐབས་ལམ་རྗེས་མ་དེ་ག་རེ་རེད་ལབ་པ་ཡིན་ན། ད་འདི་རིང་ཤོས་དེ་མཐའ་མ་དེ་རེད་ད། རེད་དོ། རིང་ཤོས་དེ་འདི་རེད་དོ། དགེ་རྒན་ལགས་ཀྱིས་དེ་རིང་ཞོགས་པ་བོད་ཡིག་ཡར་རྒྱས་འགྲོ་བའི་ཆེད་དུ་འཛིན་ཁང་དུ་སློབ་ཕྲུག་རྣམས་ལ་དོ་སྣང་ཆེན་པོས་བོད་ཡིག་བསླབས་སོང་ལབ་ཡ་དེ་རེད་དོ། འདི་ལས་རིང་རུ་བཏང་ཐུབ་ས་རེད་ཁྱེད་རང་ཚོ། འདི་ལས་རིང་རུ་བཏང་ཡ་ཡོད་རེད་པས། ཡོད་རེད། ག་འདྲས་བཏང་ཡ་ཡིན་པ། ཐབས་ལམ་འདི་དེ་སྔོན་ལ་ང་ཚོ་འགྲོ་ཚར་སོང་། ཨོ་ཁེ། དགེ་རྒན་དེ་ལ་ཁྱད་ཆོས་སྦྱར། ཨོ་ཡ། འདི་ལ་ཁྱད་ཆོས་སྦྱར། དགེ་རྒན་དེ་ལ་ཁྱད་ཆོས་སྦྱར། ཤེས་ཡོན་གྱི་བང་མཛོད། ཤེས་ཡོན་གྱི་བང་མཛོད་ལྟ་བུ་གྱུར་པའི་དགེ་རྒན་ལགས་ཀྱིས་དཔེ་ཡག་པོ་ལབ་སོང་། དེའི་གཞུག་གུ་དེ་ལ་ཨ་ནི་འཛིན་ཁང་དེ་ལ་ཁྱད་ཆོས་སྦྱར་ཡ་འདུག་རེད། ཡངས་ཤིང་རྒྱ་ཆེ་བའི་འཛིན་ཁང་གི་སློབ་ཕྲུག་རྣམས་ལ་ཟེར་ཡ་དེ་ལ་ཁྱད་ཆོས་སྦྱར་ཡ་འདུག་དེ་ལྟ་འདི་ཁོ་རང་ལ་བཞག་བྱས་ཡ། བརྩོན་འགྲུས་ཆེ་བའི་སློབ་ཕྲུག་རྣམས་ལ་དོ་སྣང་ཆེན་པོས་བོད་ཡིག་བསླབས་སོང་ཟེར་ལབ་དུས། ད་དེ་གི་སྒང་ལ་ཁྱད་ཆོས་གཞན་པ་དེ། ཐབས་ལམ་གཞན་པ་དེ་ག་རེ་འཁྱེར་དགོས་རེད། ཕ་གི་དེ་འཁྱེར་ཡོང་ཨ་ནི་བྱས་ཡོད། ད་ང་ཚོ་འདི་བྱས་ཡོད་ད། ད་འདི་འདི་ལ་སྦྱར་ར་ང་ཚོ། ད་ཡིན་ད། ད་མི་ཁ་ཤས་ཅིག་ཡོང་གི་འདུག་རིང་ང་རིང་ང་། ཡ་རིང་ང་རིང་ང་ཁ་ཤས་ཅིག་ཤོག་ཡ། ཅེས་ཞུ། ཡ་ཡ་ཕེབས་ཤོག་ཕེབས་ཤོག་ཕེབས་ཤོག་མགྱོགས་མགྱོགས་དུས་ཚོད་ཞིག་ལ་ཡོད། ཡ་ཡ་ཡ་ཁྱོད་ཤོག་ཡ་ཡ་མ་ནི་མ་ནི་ཤོག་ཡ་ཡ་ཡ་ཁྱོད་ཤོག་ཡ་ཤོག་ཕེབས་ཤོག་ཨོ་ཡ་ཨོ་ཡ། དང་པོ་སོ་སོ་ཀློག་ར། དང་པོ་གཅིག་ཀློག་དེ་ར། སོ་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 གི་གཅིག་ཀློག་ཨ་ནི་དྲི་བ་བཏང་གི་ད་ར། ཨ་ནི་ཚར་རོ། ཡ་སོ་སོ་ཀློག་ཚར་ཡིན་པ། ཨ་ཡ། ཁྱེད་རང་གིས་ཞུ་རོགས་ཞུ། ཡ་ལགས་ནས་ཞུ་ཞུ་ན། ཡ་ཀློག་ཚར་ཡིན་པ། ཡ། ཀློག་ཚར། ཨ་ཡ། ཀློག་ཚར། ཁྱེད་རང་ཀློག་ཚར། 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 ཁྱོད་ཀློག་ཚར་ཡིན་པ། ལགས་སོ། ད་ང་ཚོ་ག་རེ་སླེབས་རེད་ཟེར་ལབ་ན། དང་པོ་ཡ། འདི་ནས་མར་བྱས་ནས་ང་ཚོ་ད་ག་སེ་ཀློག་བཞག་གི་ཡིན་ད། ཡ། དང་པོ་དེ་ན་ག་བྲིས་ཤག་སྟོད་ཡུལ་མཛེས་ཤིང་ཁོར་ཡུག་གཙང་བའི་འཛིན་ཁང་དུ། གཉིས་པ་དེ་ན་ག་བྲིས་ཤག་བོད་ཡིག་གི་མཉེན་ཆས་སློབ་ཁྲིད་རྩ་ཞིང་ཡར་རྒྱས་འགྲོ་བའི་ཆེད་དུ། ཨ་ནི་གསུམ་པ་དེ་ག་བྲིས་ཤག་རང་མི་རིགས་ཀྱི་སྲོག་རྩ་བོད་ཀྱི་སྐད་ཡིག་དེའི་གཞུག་གུ་དེ་ག་བྲིས་ཤག་བསླབས་སོང་། དེའི་གཞུག་གུ་དེ་ག་བྲིས་ཤག་སློབ་ཁྲིད་ཁང་ལ་བརྟེན་ཤིན་ཏུ་ཡིད་ཤིན་ཏུ་ཆེན་པོའི་སྒོ་ནས། བྲིས་ཤག་དེ་ནས་དེའི་གཞུག་གུ་དེ་ག་བྲིས་ཤག་དེ་རིང་ཞོགས་པ་འཛིན་གྲྭའི་ཚོགས་ཐེངས་དང་པོའི་སྐབས་སུ། དེའི་གཞུག་གུ་དེ་ག་བྲིས་ཤག་ཐབས་མཁས་ཐུགས་བརྩེ་མེད་པའི་བཀའ་དྲིན་ཅན་གྱི་དགེ་རྒན་ལགས་ཀྱིས། དེའི་གཞུག་གུ་དེ་ག་བྲིས་ཤག་སློབ་གྲྭ་གཙང་ཞིང་འཆམ་མཐུན་ལྡན་པའི་ན་གཞོན་སློབ་ཕྲུག་རྣམས་ལ། བྲིས་ཤག་ད་ཡིན་ད། ད་འདི་ཡི་གི་ད་གིན་གྱི་རྩོམ་ཅིག་འདུག་ཨ། འོ་འདི་འདི། ད་ཁྱེད་རང་ཚོ་གི་ཨ་ནི་སུས་གི་ཁྱེད་རང་ཚོ་གི་མི་གཅིག་གི་ཡོད་ཨ། ང་འབྲི་མཁན། སུས་གི་འབྲི་མཁན། ཡ་རྒན་ཡིན་ད། ཁྱེད་རང་ཡིན་ད། ཁྱེད་རང་འདི་སྔོན་ལ་འགྲོ་ཤོག་ཚིག་སྔོན་ལ་འགྲོ་ཤོག་ལབ་པར་ད། ཡ། ཁྱེད་རང་མིང་ཤེས་ཀྱི་རེད་བ་ཆ་ཚང་གི། ཨ་ནི་དང་པོ་སུ་བཏང་གི། དང་པོ་ད་རེས། ཡ། དང་པོ་ད་རེས་འགྲོ་ཤོག་ཡ། ཡ་ཡ། གཉིས་པ། མགྱོགས་པོ། ལགས་སོ། ཨོ་ཡ། དཔེ་ཡག་པོ། ཏིས་ཡག་སྐྱ་མ་ཞིག་ཐུང་གོ་ཡིས་མ་ད། ཞལ་རས་དེ་ཏིས་སྟོན་སི་བྱེད་པ། ཨོ་ད་ཡ་མགྱོགས་སིང་ད། འདི་རུ་མ། འདི་རུ་མ་མ་ལ་སོ་ད། ཡ་མགྱོགས་པོ་མགྱོགས་པོ་མགྱོགས་པོ། ཡ་ཁྱོད། ཁྱོད་ཀུན་དགའ། མ་ནི་ཆུ་ན་ཟིག་གམ་ད། མ་ཆུ་རྒྱབ་ལ། ཨོ་ཡ། འགྲིག་སེ། ཚུར་འགྲིག་མ་སོང་ན། འགྲིག་སོང་། འགྲིག་སེ། ད་འགྲིག་ཡིན་ན་ཁྱེད་རང་གཅིག་ཀློག་དང་། དེ་རིང་ཞོགས་པ་འཛིན་གྲྭའི་ཚོགས་ཐེངས་དང་པོ་སྐབས་སུ་སློབ་ཁྲིད་ཐབས་ལ་མཁས་ཤིང་ཤིན་ཏུ་ཕྱིན་པའི་སྒོ་ནས་ཐབས་མཁས་ཐུགས་བརྩེ་ལྡན་པའི་བཀའ་དྲིན་ཅན་གྱི་དགེ་རྒན་ལགས་ཀྱིས་མཛེས་ཤིང་ཁོར་ཡུག་གཙང་བའི་འཛིན་ཁང་དུ་སློབ་ལ་བརྩོན་ཞིང་སྦྱང་སྦྱོང་འདོད་པའི་ན་གཞོན་སློབ་ཕྲུག་རྣམས་ལ་བོད་ཡིག་གི་སྨིན་བྱེད་རྫོགས་འགྲེལ་སྩལ་ཞིང་ཡར་རྒྱས་འགྲོ་བའི་ཆེད་དུ་རང་མི་རིགས་ཀྱི་སྲོག་རྩ་བོད་ཀྱི་སྐད་ཡིག་བསླབས་སོང་། དཔེ་ཡག་པོ་འདུག་ར། ཨོ་ཡག་པོ་འདུག་ཡ་ཡ་ངས་མི་གཞན་པ་ཅིག་སྐད་ཆ་དྲིས་ཡ་ཡིན་ར། བོད་ཡིག་གི་འདི་ག་བ་ལ་སྔོན་ལ་བཞག་མ་བཞག་རང་དབང་ཡོད། གཞན་པ་བརྗེ་པོ་རྒྱག་མཁན་ཡོད་པས། བརྗེ་པོ་རྒྱག་ན་རྒྱབ། བརྗེ་པོ་རྒྱག་ཡིན་པས། ཡ་རྒྱབ་ན། ཡ། འདི་ཨེ་དང་ཤོས། ཨ་ནི་ཁྱེད་རང་གི་བྱས་པའི་ཨིས་ཀ་ལེ་ཡོད། མཐོང་མ་ར། འོ་ནི་བྱས་པ་ལ་ཁྱེད་རང་གི་ཤོད་ཤོད། འོ་མ་རེད། ཁྱེད་རང་འདི་དང་པོ་ཡོད་ཤོད། འོ་ནི་ཡ་མི་གཅིག་གི། ཡ་ཧ་ལོ། བརྗེ་པོ་རྒྱག་མ་རེད། ཡ་རེད། ཁྱེད་ཤེས་པ་རེད། རེད་རེད་རེད། མ་རེད། ཁྱེད་རང་ལབ་ཚར་སོང་། གཞན་པ་གཅིག་གིས་ལབ་གས། བརྗེ་པོ་རྒྱག་ཡ་ཡོད་པས། བརྗེ་པོ་རྒྱག་ཡིན་པས། ལབ་སོང་། ག་རེ་ལབ་སོང་། མ་རེད། ད་འདི་ཚིག་གྲུབ་གཅིག་གི་ནང་ལོགས་ལ་ཕར་ཚུར་ལབ་ཡ། ཚིག་གྲུབ་གཅིག་ཀློག་ཐེངས་གཅིག་ལ། བརྗེ་པོ་རྒྱག་མཁན་ཡོད། ཨོ་ཁེ། ད་འགྲིག་འདུག་ངས་ག་རེ་བྱེད་ཡ་ཡིན་ལབ་ན། ཨོ་ཁེ། ད་ང་ཡང་ཙག་པོ་བྱེད་ཀྱི། ད་ངས་ཁྱེད་རང་ཚོ་ལ་ཨ་ནི་སོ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 ་ག་བ་ཡིན་མིན་ཏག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 ་འཛུལ་ཡ་ལོ། ད་འདུག་ཟེར་བ། འདི་རེད། འདི་གི་ཚིག་བརྗོད་ར་འདི་རིང་རུ་བཏང་ཡིན་པ། ར། ད་འདི་ཡིན་ད། ཡ། ད་ཁྱེད་ངེད་ཀྱིས་གཞི་ཆགས་བྱས་ནས་འགྲོ་གི་ཡིན་ད་ར། བསླབས་སོང་། དགེ་རྒན་གྱིས་བསླབས་སོང་། དགེ་རྒན་དེ་དང་ཤོས་འགྲོ་ཤོག་ཨོ་ཡ། ཨ་ནི་ག་བ་ལ་བསླབས་སོང་། ཨ་ནི་ག་རེ་བསླབས་སོང་ལབ་ཡ་དེ་རྗེས་ལ། ག་བ་ལ་བསླབས་སོང་། འཛིན་ཁང་དེ་ལ་གཉིས་པ་དེ་ལ་འགྲོ་ཤོག་ཨོ་ཡ། ད་དེ་ཤོག་གུ་དེ་ལ་ག་དུས་བསླབས། སུ་ལ་བསླབས་སོང་ལབ་ཡ་དེ་སློབ་ཕྲུག་ལ་བསླབས་སོང་། སློབ་ཕྲུག་དེ་ཕར་འགྲོ། དེ་ཤོག་གུ་དེ་ལ་ག་དུས་བསླབས་སོང་། ཞོགས་པ་དེ་བསླབས་སོང་། ཞོགས་པ་དེ། ཨོ་ད་དེ་ཇི་ལྟར་བསླབས་སོང་ལབ་ཡ་དེ། ག་འདྲས་བསླབས་ཡོད་རེད། འདི་ལ་དོ་སྣང་ཆེན་པོའི་སྒོ་ནས་ལབ་ཡ་དེ་རེད་ཤག་འདི་སུ་ས་འདུག་ཨོ་ཨ་དེ་ད་དེ་རེད་དོ། ཨ་ནི་ཅིའི་ཕྱིར་བསླབས་སོང་། ཨོ་ཡ་དེ་མ་ཞིག་ག་རེ་བསླབས་སོང་། བྱ་བ་ག་རེ་བསླབས་སོང་། ད་ང་ཚོ་དུས་སུ་ཀློག་ར། དང་པོ་འདི་ཀློག་ཡིན་ད་ལོ། དང་པོ་འདི་ཐ་མ་གཅིག་པུ་ཀློག་ཤོག་ཡ། ཡ། དགེ་རྒན་ལགས་ཀྱིས་དེ་རིང་ཞོགས་པ་བོད་ཡིག་ཡར་རྒྱས་འགྲོ་བའི་ཆེད་དུ་འཛིན་ཁང་ནང་དུ་སློབ་ཕྲུག་རྣམས་ལ་དོ་སྣང་ཆེན་པོས་བོད་ཡིག་བསླབས་སོང་། བསླབས་སོང་ཟེར། འདིར་ད། ད་དེ་རིང་རུ་བཏང་ན་ག་འདྲ་རེད་ཤག་ད་ཡར་བཀྱག་ཤོག་ཐབས་མཁས་ཐུགས་བརྩེ་ལྡན་པའི་བཀའ་དྲིན་ཅན་གྱི་དགེ་རྒན་ལགས་ཀྱིས། བོད་ཡིག་མཛེས་ཤིང་ཁོར་ཡུག་གཙང་བའི་འཛིན་ཁང་དུ། སློབ་ལ་བརྩོན་ཞིང་སྦྱང་སྦྱོང་འདོད་པའི་ན་གཞོན་སློབ་ཕྲུག་རྣམས་ལ། དེ་རིང་ཞོགས་པ་འཛིན་གྲྭའི་ཚོགས་ཐེངས་དང་པོའི་སྐབས་སུ། སློབ་ཁྲིད་ཐབས་ལ་མཁས་ཤིང་ཡུན་རིང་ཤིན་ཏུ་ཆེན་པོའི་སྒོ་ནས། བོད་ཡིག་གི་སྙན་ཤལ་སློབ་ཁྲིད་སྩལ་ཞིང་ཡར་རྒྱས་འགྲོ་བའི་ཆེད་དུ། རང་མི་རིགས་ཀྱི་སྲོག་རྩ་བོད་ཀྱི་སྐད་ཡིག་བསླབས་སོང་། ཚིག་གྲུབ་འདི་ཆུང་ཆུང་ཞིག་འདུག་ཨ། འདྲའི་རིང་པོ་ཞིག་བཟོ་ཐུབ་རེད། འདི་ག་རེ་བྱས་ནས་བཟོ་ཐུབ་རེད་ལབ་ན། དང་པོ་ཐབས་ལམ་དང་པོ་དེ་དྲི་བ་བཏང་ནས་བཟོས་རེད། གཉིས་པ་དེ་ག་རེ་བཟོས་རེད། ཁྱད་ཆོས་སྦྱར་ནས་བཟོས་རེད། ཁོ་གཉིས་དྲི་བ་བཏང་ནས་བཟོས་རྒྱུ་དང་ཁྱད་ཆོས་སྦྱར་རྒྱུ་གཉིས་བསྡོམས་ན། ཨ་འདྲའི་རིང་པོ་ཞིག་ཆགས་པ་རེད། ཐབས་མཁས་ཐུགས་བརྩེ་ལྡན་པའི་བཀའ་དྲིན་ཅན་གྱི་རྒན་ལགས་ཀྱིས་བོད་ཡིག་མཛེས་ཤིང་ཁོར་ཡུག་གཙང་བའི་འཛིན་ཁང་དུ་ སློབ་ལ་བརྩོན་ཞིང་སྤྱང་གྲུང་དོད་པའི་ན་གཞོན་སློབ་ཕྲུག་རྣམས་ལ་དེ་རིང་ཞོགས་པ་འཛིན་གྲྭ་ཚོགས་ཐེངས་དང་པོའི་སྐབས་སུ་སློབ་ཁྲིད་ཐབས་ལ་མཁས་ཤིང་དོ་དབྱིངས་ཤིན་ཏུ་ཆེན་པོའི་སྒོ་ནས་བོད་ཡིག་གི་ཉན་བཤད་བློ་འདྲི་རྩོད་གཞི་ཡར་རྒྱས་འགྲོ་བའི་ཆེད་དུ་རང་མི་རིགས་ཀྱི་སྲོག་རྩ་བོད་ཀྱི་སྐད་ཡིག་བསླབ་སོང་། ཚིག་གྲུབ་ཅིག་རེད་ད། བསླབ་སོང་ལབ་ཡ་དེ། ཨ་འདྲའི་རིང་པོ་ཆགས་འདུག་ཨ། ཁྱད་ཆོས་དེ་ག་བ་ལ་སྦྱར་དགོས། ཨོ་ཡ། ད་ཁྱད་ཆོས་དེ་ག་བ་ག་བ་ལ་སྦྱར་དགོས་ཟེར་ན་མིང་གི་སྔོན་ལ་སྦྱར་དགོས། ད་ལྟོས་ཨ། འདི་ནང་ལོགས་ལ་ཨ་ནི་སུས་བསླབས་པ་རེད། དགེ་རྒན། དགེ་རྒན་ལ་ངས་ཁྱད་ཆོས་ག་རེ་སྦྱར་ཤག་ཐབས་མཁས་ཐུགས་བརྩེ་ལྡན་པའི་བཀའ་དྲིན་ཅན་གྱི་རྒན་ལགས་འདི་སྦྱར་དོ། ག་བ་ལ་བསླབས་པ་རེད། འཛིན་ཁང་ལ། འཛིན་ཁང་ལ་ཁྱད་ཆོས་ག་རེ་སྦྱར་ཤག་བོད་ཡིག་མཛེས་ཤིང་ཁོར་ཡུག་གཙང་བའི་འཛིན་ཁང་དུ། ཁྱད་ཆོས་སྦྱར་དོ། སློབ་ཕྲུག་ལ་དེ་སུ་ལ་བསླབས་པ་རེད། སློབ་ཕྲུག་ལ་བསླབས། སློབ་ཕྲུག་ལ་ཁྱད་ཆོས་ག་རེ་སྦྱར་ཤག་སློབ་ལ་བརྩོན་ཞིང་སྤྱང་གྲུང་དོད་པའི་ན་གཞོན་སློབ་ཕྲུག་རྣམས་ལ། འོ་དེ་སྦྱར་དོ། ད་དེ་ཚོགས་ཐེངས་དང་པོའི་སྐབས་སུ་ད་ཞེ་དྲག་གལ་ཆེན་པོ་མ་རེད། ད་ཨ་ནི་ག་རེ་བསླབས་པ་རེད། བོད་ཡིག་བསླབས། བོད་ཡིག་ལ་ཁྱད་ཆོས་ག་རེ་སྦྱར་ཤག་རང་མི་རིགས་ཀྱི་སྲོག་རྩ་བོད་ཀྱི་སྐད་ཡིག་ཅེས་ལབ་དོ། མིང་ལ་ཁྱད་ཆོས་སྦྱར། ལོ། མིང་ལ་ཁྱད་ཆོས་སྦྱར་དང་ད་དཔེ་ལས་སླ་པོ་ཆགས་རེད། རེད་བ། དེ་ནས་ཡིན་ན་ག་རེ་ཡིན་ནའི་བྱེད་ཐུབ་ཀྱི་ཆགས། ཧ་གོ་སོང་། འོ་ཡ། ཐུགས་རྗེ་གནང་། འོ་ཡ། Wow, so nice. ད་འདི་འདི་ལ་བྱ། དེ་འདི་ན། སྐྱིད་པོ་བྱུང་ཚེ། བྱུང་ས་འདུག་འདུག་ཡིན་སུ་རེད། ཚོ་རེད། འོ་འདི་ལ་སྦྱར་བ་འདི་ལ་དེ། འདི་ལ། རང་དབང་ལ་འགྲོ། རང་དབང་ལ་ཚ་ཚ་བ་དང་ལ་དྭགས་འགྲོ་རེད། ལ་དྭགས་ཚ་བ་དང་ཨ་རུ་ན་ཅལ། བསྟན་འཛིན་ལུགས་དང་བསྟན་འཛིན་སྒང་དང་མེའོ་དང་རྟ་དབང་དང་འབུམ་སྡེ་ལ་འགྲོ། ཡ། བཀྲ་ཤིས་བདེ་ལེགས།